ཨོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ང་གཅིག་གུཌ་ནིའུ་སི་གཅིག་སྤྲད་ཡོད། འོ་དེ་ག་རེ་ལབ་ན། ང་སྒུག་བསྡད་ཡོད་ར། དེ་གུ་གལ་པིན་ལབ་དེ་སྒུག་བསྡད་ཡོད། འོ་དེ་ཁ་སང་ཅོང་ཏ་ར་ལ་སླེབས་ཤག་ར། དེ་གུ་གལ་པིན་དེ། ཨ་ནི་ཅོ་ཅན་གྱིས་ང་ལ་ཕོན་བཏང་ནས་ཨ་ནི་ང་ལ་གུ་གལ་པིན་དེ་ལེན་ག་ཤོག་ལབ་སོང་། ཨེན་ཝེ་ལོབ་གཅིག་རེད། འོ་དེ་ལེན་ག་ཤོག་ལབ་སོང་། ང་འོ་དེ་ལེན་ག་འགྲོ་ཡིན། ཨ་ནི་ང་འོ་དེ་ཁྱེར་བྱས་ཨ་ནི་རྒྱལ་མཚན་ལ་ཕོན་བཏང་ཡིན། ཨ་ནི་རྒྱལ་པོ་པྲོ་ཌག་ཤན་ལ་ཕོན་བཏང་ཡིན། ཨ་ནི་ང་ལ་ཨེ་འདྲ་ག་ལབ་དགོས་རེད། པིན་གཅིག་སླེབས་སོང་། ཨ་ནི་འོ་དེ་གཅིག་རྒྱག་རོགས་བྱེད་དང་། ཨ་ནི་ཁོ་ལ་ཨའི་ཌི་ཡ་ཡག་པོ་ར། ཨ་ནི་འོ་ཅིག་རྒྱག་རོགས་བྱེད་དང་ལབ། ཨ་ནི་ཁོ་རང་གིས་འདི་བརྒྱངས་སོང་། ཨ་ནི་བེང་ཨེ་ཀའུན་ཊི་དང་ནམ་བར་དེ་ཚོ་བརྒྱངས་སོང་། ཨ་ནི་ག་ལབ་དགོས་རེད། ཨའི་ཌི་པུ་རུཕ་འོ་དེ་སྤྲད་དགོས་རེད། འོ་དེ་སྤྲད་བྱས་ཨ་ནི་ཉི་མ་ཁ་ཤས་རྗེས་ནས་ཨ་ནི་ང་ལ་ག་ལབ་དགོས་རེད། ཨའི་ཌི་ཝེ་རི་ཕི་ཀེ་ཤན་དེ་ཨེ་པུ་རུབ་ཆགས་སོང་། ཨ་ནི་བེང་ཨེ་ཀའུན་ཊི་དེ་ཨེ་པུ་རུབ་ཆགས་སོང་། ཨ་ནི་ག་ལབ་པེ་ཤ་ཁ་མ་ནི་གཅིག་བསགས་འཇོག་བྱོས་ར། འོ་དེ་གང་ཟག་ཨ་ནི་ག་ལབ་ཊ་རན་སེག་ཤན་དེ་བྱ་གི་རེད་ལབ་སོང་། ཨ་ནི་5 business days ནང་སླེབས་རེད་ལབ་སོང་། ད་འོ་དེ་ཉི་མ་ལྔ་སྒུག་ཡིན། ཉི་མ་ལྔ་སྒུག་ཡིན། ཉི་མ་ལྔ་དེ་དེ་རིང་ཞོགས་ཀས་ཆུ་ཚོད་4་པ་ལ་སླེབས་ཤག་ང་ཉལ་བསྡད་ཡོད། ཨ་ནི་ཆབ་གསང་ཞིག་སྤྲོད་རོགས། ཨ་ནི་རྗེས་ནས་མོ་བཱའིལ་ལ་ཆུ་ཚོད་ཞིག་ལྟ་ཡིན་པ་ཡ། ཆུ་ཚོད་ཞིག་ལྟ་དུས་ཁོ་ཆུ་ཚོད་4་པ་རེད་ཤག་ཨ་ནི་ཡོད་དེ་བ་ལ་ནོ་ཊི་ཕི་ཀེ་ཤན་སླེབས་ཤག་འོ་དེ་ག་ལབ་རེད། ངའི་ཨེ་ཀའུན་ཊི་ནང་ལ་པེ་ཤ་འཛུལ་འདུག་ར། 50,000་འཛུལ་ཤག་ཨ་ནི་ང་རང་ཡོད་དགའ་པོ་བྱུང་སོང་། ཨ་ནི་དམིགས་བསལ་གྱི་ངའི་ཅིག་སབ་སི་ཀ་རའི་བར། ཨ་ནི་ངའི་ཅིག་ཅེ་ནལ་ལྟ་བསྡད་མཁན་དེ་ཚོ་གང་ཟག་ལ་ཨ་ནི་དཔེ་མ་སྲིད་ཐུགས་རྗེ་ཆེ། ཨ་ནི་ངའི་ཅིག་ཅེ་ནལ་ལྟ་བྱས་ཨ་ནི་ང་ད་ལྟ་སྐྱོ་རུང་པོ་ཅིག་ལ་ཨ་ནི་ང་ལ་ཡུ་ཊུབ་གི་ཅིག་ཕར་སི་ཊི་པེ་མེན་ཊི་དེ་རག་རེད། ཕལ་ཆེར་ཟླ་བ་ལྔ་དྲུག་ཙམ་ཅིག་རེད། ཨ་ནི་དཔེ་མ་སྲིད་ཐུགས་རྗེ་ཆེ། དམིགས་བསལ་ཁྱོད་རང་ཚོ་ལ་དཔེ་མ་སྲིད་ཐུགས་རྗེ་ཆེ། Thank you so much. རྒྱལ་པོ་པྲོ་ཌག་ཤན་ལ་ཐེང་ཀིའུ་ལབ་ཡིན། ཁོང་ལ་རོགས་པ་ཡག་པོ་བྱས་སོང་། ཨི་ཟི་ཆགས་སོང་ཡ། ག་རེ་ཁོ་ཨོལ་རེ་ཌི་དེ་འདྲ་ག་འགྲོ་ཚར་བ་ནི་ང་ཚོ་གི་ག་ལ་ཨེ་འདྲ་ཆགས་དུས་ག་ལ་ནི་ཁོ་གི་ཅིག་བྱེད་དུས་ག་ལ་ལས་སླ་པོ་བྱེད་ཤེས་ཡོད་འདུག་བ། ག་འདྲ་བྱེད་དགོས་ཡོད་མེད་ག་འདྲ་བྱེད་དགོས་ཡོད་མེད་དེ་ཚོ་དཔེ་ཡག་པོ་བྱས་སོང་། ཨ་ནི་ཁོ་རང་ལ་དམིགས་བསལ་ཐེང་ཀིའུ་ལབ་ཡིན། ཨ་ནི་ད་ལྟ་ཕར་སི་ཊི་པེ་མེན་ཊི་འདི་ནང་ལོགས་ནས་ཡུ་ཊུབ་ག་ཅིག་པེ་ཤ་ཐེངས་མ་དང་པོ་དེ་ང་དང་པོ་ང་རང་པེ་ཤ་ཡོད་སླེབས་ཡོད་ར། འོ་དེ་ང་རང་ཨ་མ་ལ་ཅིག་སྤྲད་ཡིན། ཨ་མ་ལ་གིཕ་ཊི་བྱས་གིཕ་ཊི། ཨ་མ་ཧ་ལ་ཞིག་ཞོ་ཟ་གི་ཟ་གི། Thank you so much, my smart boy. ད་ལྟ་སྤྲད་མེད། Oh no. སྤྲད་མེད། མ་སྤྲད་མ་སྤྲད་ངས་ཐེང་ཀིའུ་ལ་ཐེང་ཀིའུ་ལ་ཚ་ད་སྤྲད་ས་ཡིན་ད། Okay. ད་ང་ད་ལྟ་དེ་ངའི་ཕར་སི་ཊི་པེ་མེན་ཊི་དེ་ཨ་ནི་ཡུ་ཊུབ་གི་ཕར་སི་ཊི་པེ་མེན་ཊི་དེ་ཨ་ནི་ང་དང་པོ་ཨ་མ་ལ་ཕུལ་ཡ་ཡིན་པ། ཨ་མ་ལ་སྤྲད་པ། ཨ་ནི་ཨ་མ་ལ་ད་ལྟ་ང་ཁ་སང་དེ་50000་རག་ཡོད་རེད། 50000་རག་ཡོད་རེད་ཡུ་ཊུབ་གི་པེ་མེན་ཊི་དེ་ག་ལ། ཨ་ནི་ང་དང་པོ་10000་དེ་ང་ཨ་མ་ལ་ཡུ་ཊུབ་ཨ་མ་ལགས་ལ་ཕུལ་ཡ་ཡིན། ཨ་མ་ལགས། ངའི་ཡུ་ཊུབ་གི་ཕར་སི་ཊི་པེ་མེན་ཊི། Thank you. First payment. Thank you, my smart boy. ཅི་ཙི་ཕ་མ་འདྲ་མ་ཅོ། གྲངས་ཀ་བརྩི་མེད། ད་གྲངས་ཀ་བརྩི་ཁོང་ད་གྲངས་ཀ་བརྩི་ཁོང་ཡོད་ད་མིན་ལས་ཀ་མེད་སྐྱོ་ར་པེ་ཤ་ཤེ་ར་ར་འོང་། One, two, three, four, five, six, seven, eight, nine, ten. ནི་ཡོད་མ་རེད་པ་ཡིན་ཟིན་མ་ཡིན་ད་བ། 10000་ཏག་ཏག་ཡོད། 10000་ཏག་ཏག་འདུག་ཨ་ནི་ང་རང་བུ་གི་ཨ་ནི་དཀའ་ལས་བརྒྱབ་ཡོད། ད་ང་ཚོ་ཚང་མ་ལ་དཀའ་ལས་བརྒྱབ་ཡོད། འབྲས་བུ་དེ་ད་ཐོན་སོང་། ཨ་ནི་ལ། ཨ་ནི་10000་དེ་ག་བྱས་ལོ་གས། ཨ་ནི་ང་རང་ནམ་རྒྱུན་ནས་པེ་ཤ་དང་པོ་བུ་མོ་གི་པེ་ཤ་དང་པོ་བསྐུར་ཡས་བྱོས་ར། བསྐུར་དུས་ག་དུས་ནས་ཉོ་ཆ་དེ་ང་ག་དུས་ནས་དགོན་པ་སྐྱེལ་འདྲེན་ལ་རྒྱག་ག་འགྲོ་གི་ཡོད། བ་ཛར་ནས་ཞེ་དྲག་ཉོ་གི་མེད། སྔོན་མ་དགོན་པ་སྐྱེལ་འདྲེན་ལ་ག་རེ་དགོས་ན་ཡོད་རེད། ཉོ་ག་འགྲོ་གི་ཡོད། ཨ་ནི་འདི་འདྲ་གཅིག་བྱས། ཨ་ནི་ད་ལྟ་ད་ཨ་ནི་ཁོ་རང་བུ་གིས་ང་ལ་དེ་ཨ་བུ་ཀ་མ་གིས་ད་དེ་སྤྲད་སོང་། ཁོ་རང་པེ་ཤ་ཕར་སི་ཊི་ར། First YouTube payment. First YouTube གི་མ་ནི་རེད། ཁོ་རང་གིས་ང་བུ་གིས་ང་ལ་སྤྲད་རེད། ཨ་མ་ལ་ད་ཨ་མ་ཡོད་ན་མེད་ན་ཡིན་ལབ་དགོས་རེད། ཚང་མ་གི་ཨ་མ་རེད། ད་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་འདུག་ཨ་ལ། ཨ་མ་ལ་ཡིན་ལ་སྤྲད་རེད། ཡིན་ནའི་ངས་འདི་པེ་ཤ་འདི་ག་ཅིག་ལབ་གས། ངས་འདི་ག་དུས་ངས་འདི་བྱེད་ཀྱི་མ་རེད། བེད་སྤྱོད་ཞེ་དྲག་བཏང་གི་མ་རེད། ངས་ཟ་ཡ་བཏུང་ཡ་ཚོ་ལ། ག་རེ་ཟེར་ན་ང་པེ་ཤ་དང་པོ་རག་དུས་དང་སྒྲོལ་མ་ལ་ཕུལ་ཡ་དགའ་བོ་ཡོད། ཨ་ནི་གུ་རུ་རིན་པོ་ཆེ་ལ་སྐུ་མདུན་ལ་ང་ཡ་ཕུལ་ཡ་དཔེ་དགའ་བོ་ཡོད། དང་པོ་ཅིག་སི་པེ་ཤལ་ཅིག་ཡོད་ར། ག་དུས་ནས་ང་ཡ་ཕུལ་ཡ་དགའ་བོ་ཡོད། ཕུལ་ཡ་ལབ་ན་ག་ལབ་ལབ་ན་ཤིང་ཏོག་དེ་ནས་ཉོས་ར། ཕུལ་ཡ་ཤིང་ཏོག་གསར་པ་ག་དུས་ཉོས་ནས་ར། གུ་རུ་རིན་པོ་ཆེ་དང་ཨ་ནི་སྒྲོལ་མ་ལ་ག་དུས་ནས་ངས་ཆུ་ནས་སྟོང་པ་བཞག་གི་མེད། འོ་འདི་ནས་ཉོས་ཆེད་དུ་ལ། It's very very special to ya YouTube. ད་འདི་ཁ་ཆེ་ལོ་བ། འདི་ཡང་ངའི་ཨ་མ་ལ་ང་རང་50000་ནས་10000་ཨ་མ་ལ་སྤྲད་རེད། ད་ང་གཞན་པ་ཅིག་ག་ཡོད་ལབ་ན་ང་སང་ཉིན། སང་ཉིན་གནངས་ཉིན་ཉི་མ་གཉིས་དེ་ནང་ལོགས་ལ་ཡང་ང་ད་ལྟ་ཏིས་བི་ཟི་ཆགས་བསྡད་ཡོད་རོ། ཡིན་ནའི་ང་ཉི་མ་གཉིས་དེ་ནང་ལོགས་ལ་ ང་འདི་བྱས་ཡིན་ག་ལོ་རེད། བ་ལ་ཅོན་ཏ་ར་ལ་རྒས་གསོ་ཁང་ཡོད་རེད། འོ་དེ་ལ་ང་ཁ་ལག་བཏང་ཡ་ཡིན་པ། ཁ་ལག་ཞིམ་པོ་ཞིག་བཏང་ཡ་ཡིན། ཨ་ནི་ང་ཚོ་ཁ་མ་ནས་གཞིས་ཆགས་མི་དེ་ཚོས་བཏང་གོ་རེད་འདི་ཡོད། ད་ཡུ་ཊུབ་པ་དེ་ཡུ་ཊུབ་དང་པོ་ཡིན་དུས་ག་ལ་ང་འོ་དེ་མ་ག་ལོ་རེད། རྒས་གསོ་ཁང་ལ་ང་བཏང་ཡ་ཡིན། དེ་ནེག་སི་ང་གཞན་པ་ག་རེ་བྱས་ཡོད་ལབ་ན་ང་དེ་ངས་དེ་ལ་ཉི་མ་གཉིས་གསུམ་ཙམ་འགྲོ་སོང་། ངས་རུམ་ཆུང་ཆུང་ཞིག་གླ་ཡོད་རེད། ག་ལ་ན་ད་ང་དེ་ཡུ་ཊུབ་དེ་ག་ལོ་རེད། སི་ཊུ་ཌི་ཡོ་ང་རང་ཅིག་ལས་ཀ་བྱེད་ས་དམིགས་བསལ་གྱི་ཁ་ཁ་ཅིག་རུམ་ཅིག་གླ་ཡོད་རེད། འོ་དེ་ལ་ཡང་ང་ཏིས་ཅིག་བཟོ་བཅོས་བྱ་དགོས་འདུག་ག་འོ་དེ་ཡང་བཟོ་བཅོས་བྱས་ལ་ནི་ང་པེ་ཤ་དེ་བེད་སྤྱོད་བྱས། གཞན་པ་དེ་ཚོ་ང་བེང་ནང་བླུགས་བཞག་ཡིན། ལྷག་མ་དེ། ཨོ་ལྷག་མ་དེ་ཚོ་བེང་ནང་བླུགས་ཡ་ཡིན། ཨ་ནི་རྗེས་ལ་ཡང་ང་ཅིག་ག་ལོ་བར་ཅིག་ལས་ཀ་ག་ཡིན་ནི་ཆ་སྲིད་པ་རེད། དེ་ང་ལ་ཡང་དེ་ཅིག་ཕན་ཐོགས་ཡ་འགྲོ་ཡོད་པ་ན་ང་ར་འོ་དེ་བྱེད་ཀྱི་བྱེད་ཀྱི་བྱས་ཡིན། ཡ་མི་སུ་ལ་ཕན་ཐོགས་ན་ང་ར་འོ་དེ་བྱས་ཡིན། ཨ་ནི་ཡ་ཨ་ནི་ཚང་མ་ལོ་ཨ་ནི་དཔེ་མ་སྲིད་ཐུགས་རྗེ་ཆེ། ད་ལྟ་བར་དུ་ང་ལ་སཔོར་ཊི་བྱེད་མཁན། ངའི་ཨ་མ་ལ་སཔོར་ཊི་བྱེད་མཁན། ངའི་ཨ་ཅེ་ལ་སཔོར་ཊི་བྱེད། Like and comment and subscribe. Now I know subscribe. Yeah, I know. Subscribe མ་རེད་ད། I know. Subscribe. I know subscribe. Subscribe. So after lunch, you know, and 3 o'clock ང་ཇ་ཅིག་འཐུང་གི་མ་རེད། ཆུ་ཚོད་3་པ་ཇ་འཐུང་ཡ་དགའ་བོ་མེད་ང་རོ། ག་ཡིན་ཟེར་ན་ང་ཚོ་ལན་ཆི་དེ་ཆུ་ཚོད་དང་པོ་ཕྱེད་ཀ་ལ་ཟ་གི་ཡོད་རེད། ལན་ཆི་1:30་ལ་ལན་ཆི་ཟ་གི་ཡོད་རེད། ཨ་ནི་དེ་བྱས་ནས་ག་ཞིག་ལོག་གི་ཨ་ནི་ང་ཚོ་ཨ་ནི་ཆུ་ཚོད་3་པ་དེ་ལ་ཨ་ནི་ཇ་ག་དུས་ང་འཐུང་གི་མེད་རེད། དེ་ཚབ་ལ་ཞོ་མཉམ་དུ་ལ་ཀུ་ཤུ་གཅིག་ར། With honey ཡ། ཧ་ནི། ཨ་ནི་ཀུ་ཤུ། ཧ་ནི། ཨ་ནི། ཨ་ནི་ཨེ་འདྲའི་གློ་བྱིས་རེད་ལས། ཨ་ནི་འདུག་པ་ཨེ་འདྲའི་གློ་བྱིས་རེད་ལས། ཞོ་ཡོད། འདི་ད་ཁྱེད་མ་རེད་ཡ། ང་ད་ཟེར་ནང་ལ་ད་ཟེར། ད་ཨའུ་སི་ཨའུ་འགྲོ་ར་དབང་ཤོ་ག་ད་ནི་འགྲོ་ར། ཨ་ནི་འདི་གློ་ཚ་ཡོད་ར། དེ་དུས་ཡང་བུ་མོ་གི་ཁྱི་འོང་གི་ཞོ་འདི་བྱུག་ར། ད་ལྟ་བུ་མོ་ཁྱི་ཁྱོད་དེ་ངས་ཕ་པེ་ཀིང་ཅིག་བྱ་ཞིག་ད། འདི་ལོར་ད་ང་བྱུག་ཡ་ར་མ་སི་ཡ་ཕྱི་རུ་འགྲོ་ཡ་ཅེ་ར་མ་སི་ན། I'm going to maybe day after tomorrow I'm going to Palampur ཡ། Big Bazaar and the Vishal, you know. ཙི་མོ་ལ། ཡ་ཡ་ཨ་ནི་ནེག་སི་ཝི་ལོག་དེ་བ་རྒས་གསོ་ཁང་ལ་དེ་བྱས་དུ་འགྲོ་ཡ་ཡིན། ཨ་ནི་ངས་ཀྱི་རུམ་ཆུང་ཆུང་ཅིག་བཟོ་བཅོས་བྱས་ཡ་ཡིན། ཡ་ཡ་ཨ་ནི་ཚང་མ་ལོ། ཨ་ནི་like, share, share, comment, and comment and subscribe. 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 Bye bye. Bye bye. ཚང་མ་ལ།